དེ་འབྱོར་བ་ལ་ཁེ་ན་བུན་འདི། གཡར་ཚར་བའི་འཇིག་རྟེན་ཁོ་ཚན། ཕྱོགས་བཞི་མཚམས་བརྒྱད་གང་དུ་སྤོས་ཀྱང་སྐྱ་ཐང་ཐང་དང་བྲང་ཁུར་ཁུར་ཡིན་ན་ཡང་སྡོང་ལོ་འགའ་ད་དུང་དུ་ཡང་ཐང་ལ་ལྷུང་མེད། གཙང་མཚོ་ན་ལུས་ཤིང་ཁོ་ཚན། ཇེ་ཉུང་དུ་སོང་བའི་གནག་སྣུམ་གྱི་སྐྲ་ལོ་དེས། མེ་ལོང་ལས་མངོན་པའི་ངོ་གདོང་གི་རེ་ཁ་དེ། ཇེ་དུད་དུ་སོང་བའི་རྗེས་འགུལ་གྱི་ལས་མེད་ཀྱིས་ཁྱོད་ལ་བདེ་མོ་བྱུང་སོང་། དགེ་བ་ཀུན་ཁོ་ཚན། ཉིན་གཅིག་སྲིད་པའི་ཉི་འོད་ལྷོད་ཀྱིས་མ་ཁུག་ལས་ཀྱིས་བྲིས་པའི་རྗེས་སུ་ཕར་ལ་ཁུག་སྙན་ངག་དང་རི་མོ་ཁོ་ཚན། སྙན་ངག་དང་རི་མོ་ལ་དུངས་པའི་ལང་ཚོ་ལ་ཁ་དོག་བསྩལ་མྱོང་། རང་སེམས་ལ་ང་རྒྱལ་སྣ་ཚོགས་སྐྱེས་མྱོང་། འདི་རང་གི་གྲོགས་པོ་དེ་ནི་ཀྱི་ལོ་གི་འཇིག་རྟེན་གྱི་ལས་དབང་འཛོམས་ཐེངས་གཅིག་གི་ཁ་འདྲིས་ཁྲག་འདྲིས་ཀྱི་གྲོགས་པོ་ཁོ་ནི། ཨ་ཅག་གི་སེམས་ལ་བརྗེད་མི་ཐུབ་པའི་མི་དང་བརྗེད་མི་ཐུབ་པའི་བརྩེ་བ་དང་། ཨ་ཅག་ལ་མཆི་མ་ལྟ་བུའི་བར་ཐག་རིང་མོ་ཞིག་ཆུ་ཁའི་ཉིན་མོ་ཁོ་ཚན། གལ་ཏེ་དབུགས་མ་ཆད་པའི་ཡར་སྔོན་ལ་ཐ་སྙད་འགའ་སྒྲིག་པའི་དབང་དུ་བྱས་ན་ནི་འདི་ལྟར། གངས་རི།